རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡི་ཡིན། ལན་གྱི་གསན་རོགས་གནང་གི་ལེ་ཚན་འདིའི་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་གྲོས་ཚོགས་ཚོགས་དུས་གསུམ་པ་ལས་ཉིན་གཉིས་པའི་སྐབས་སྐུའི་སྤྱི་འཐུས་གོ་བོ་བློ་བཟང་དཔལ་ལྡན་མཆོག་གིས་དཔལ་ལྡན་སྲིད་སྐྱོང་མཆོག་ལ་སྙོན་འཛུགས་གནང་པ་ཁག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ལན་འདེབས་གསལ་བཤད་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། བཀའ་ཤག་གིས་འདི་ཞུས་མེད། བཀའ་ཤག་གི་ཚིག་ནང་ལོགས་ལ་གསལ་པོ་ཡོད། ཁོང་ཚོ་མཉམ་དུ་འཆམ་མཐུན་ཡོང་ཡ་དང་ད་ལྟ་བཀའ་ཤག་གི་གསལ་བཤད་ཡོང་ཡ་རེད། འཆམ་མཐུན་ཡོང་ཡ་དང་མཛའ་མཐུན་ཡོང་ཡ་དེ་ང་ཚོ་མུ་མཐུད་ནས་འབད་བརྩོན་བྱེད་ཀྱི་ཡིན། ཡིན་པ་ཡིན་ནའི་ཁོ་རང་ཚོ་རང་ཁ་རང་གསོ་ཡོང་ཡ་ལ་ང་ཚོ་མངའ་སྡེ་གཞུང་ལ་ཡ་རེ་བ་རྒྱག་གི་ཡིན་ཟེར་ཞུ་ཡ་འདི་རེད། རི་བོ་དགེ་ལྡན་པའི་ནང་ལོགས་ལ་ཡ་གདན་ས་ཆེན་པོ་གསུམ་དང་དེའི་ཐོག་ལ་གདན་ས་བཀྲ་ཤིས་ལྷུན་པོ་རེད། རྒྱུད་གྲྭ་རྣམ་གཉིས་བྱས་ར་སྟོད། རྫོང་དགའ་མཆོད་རྟེན། དེ་གི་ཐོག་ལ་ཡ་འདི་པ་རྡ་རམ་ས་ལ་ཡ་ཀིརྟི་བྱེས་པ་གྲྭ་ཚང་རེད། དྭགས་པོ་བཤད་སྒྲུབ། ད་དེ་ཚོ་ཆ་ཚང་གི་ནང་ལོགས་ལ་ཡ་སློབ་གཉེར་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཡ་ཧི་མ་ལ་ཡའི་མི་རིགས་དང་བོད་པ་གཉིས་པོ་དེ་ཕན་ཚུན་སྐྱིད་སྡུག་མཉམ་མྱོང་རང་གི་ཐོག་ནས་འགྲོ་བསྡད་ཡོད་རེད། དེ་བྱེད་དུས་སྒང་ལ་ཡ་ཚིག་གི་བེད་སྤྱོད་དེ་གི་ཐོག་ལ་ཡ་ང་ཚོ་འཛིན་སྐྱོང་ད་ལོ་དགོན་སྡེ་ཁག་དང་འབྲེལ་བའི་ཐོག་ནས་ཚིག་མང་པོ་ཅིག་བེད་སྤྱོད་བཏང་ཡོང་གི་འདུག་དེ་གི་མ་འོངས་པ་ལ་ཡ་དགོན་སྡེ་ཁག་ལ་ཧི་མ་ལ་ཡའི་མི་རིགས་དང་བོད་པའི་གི་སློབ་གཉེར་བ་རྩ་ར་ལ་ཡ་བཀའ་མོལ་ཁ་ཤས་ཅིག་དོ་ཕོག་འགྲོ་ཡ་དང་ལམ་ཁ་འདྲ་གཏན་དུ་མེད་འགྲོ་བསམ་པའི་དོགས་པ་འདྲ་པོ་ཅིག་དེ་སླེབས་ཡོང་གི་འདུག་གང་ཡིན་ཞེ་ན་ཁ་སང་ལས་བསྡོམས་ཀྱི་སྐབས་ལ་ཡིན་པ་ཡིན་ན་ཡང་བཀའ་མོལ་གསུངས་པའི་སྐབས་ལ་ཡ་སྐྱབས་བཅོལ་སྒྲིག་འཛུགས་ཀྱི་གི་རང་བཙན་ཡོད་མཁན་དེ་ཚོ་ཁ་གསོ་དགོས་ཟེར་ཡ་འདྲ་པོ་དང་གནས་སྟངས་དེ་འདྲ་ཡོང་གི་འདུག་ཟེར་ཡ་འདྲ་པོ་དང་། དགེ་རྒན་རྣམ་པ་ཚོ་གི་ཡ་ཅིག་པེ་ཤག་ཕུལ་ཡ་དེ་བསྐྱར་ཞིབ་གནང་དགོས་ཀྱི་འདུག་དེ་ཚོ་གང་ག་དེ་དམིགས་ས་དེ་ཧི་མ་ལ་གི་མི་རིགས་ཚོ་ལ་དམིགས་ནས་བྱས་བསྡད་ཀྱི་ཡོད་རེད། ད་ཁ་གསལ་པོ་ཞུ་བ་ཡིན་ན། དེ་བྱེད་དུས་སྒང་ལ་ཡ། ང་བཙན་བྱོལ་ལ་92ལ་སླེབས་པ་རེད། དེ་སྔོན་ནས་ད་རྒན་པ་ཚོ་སླེབས་ནས་མི་ལོ་63གི་རིང་ལ་ཡ། གདན་ས་གྲྭ་ཚང་ཁག་ལ་ཡ་ང་ཚོ་ཧི་མ་ལ་གི་མི་རིགས་དང་བོད་པ་དཔེར་ན་ང་ཚོ་ཡ་དགེ་རྒན་གཅིག་ལ་ཡ་ལྗིད་ཁོག་གསུམ་ཞུ་ཟེར་གི་དགེ་ཕྲུག་ཡོད་རེད། དེ་ནང་ལོགས་ལ་ཁྱོད་དང་ང་ཟེར་ཡ་དེ་དང་རྩ་བ་ཉིད་ནས་ཚིག་དེ་བེད་སྤྱོད་གཏོང་གི་ཡོད་མ་རེད། གནད་དོན་གཉིས་པ་དེ་ངས་ག་རེ་ཞུ་གི་ཡོད་ཟེར་ན། རི་བོ་དགེ་ལྡན་པའི་ངས་གོང་དུ་མཚན་སྨོས་པ་དེ་དེ་ནང་ལོགས་ལ་བཙོན་རྒན་ཡང་ཡོད་རེད། དེ་ལས་གྲྭ་བཙུན་ཡོང་མཁན་དེ་ལ་སློབ་ཡོན་ཟེར་ཡ་དེ་ཐ་སྙད་ཁོ་རང་ཡོད་མ་རེད། ང་ཚོ་99སྔོན་ལ་ཡང་ཡོད་མ་རེད། བཙན་བྱོལ་ལ་ཡང་ཡོད་མ་རེད། དེ་བྱེད་དུས་ད་ལྟ་བཀའ་ཤག་གིས་བོད་པའི་སློབ་གྲྭ་ཁག་དེ་མི་ཤེས་སློབ་ཡོན་ལེན་དགོས་ཡོད་མེད། དགོན་སྡེ་ཁག་ནང་ལོགས་ལ་ཡང་ཧི་མ་ལ་ཡའི་མི་རིགས་དེ་གི་སློབ་ཡོན་སྤྲད་དགོས་ཀྱི་ཡོད་མ་རེད། དེ་ཧི་མ་ལ་ཡའི་མི་རིགས་ཚོས་ཡང་དགོངས་པ་བཞེས་རོགས་གནང་ཟེར། ད་རིང་འཛིན་སྐྱོང་བཀའ་ཤག་གིས་ཧི་མ་ལ་ཡའི་མི་རིགས་དང་བོད་པའི་བར་ལ་ཚིག་བེད་སྤྱོད་བཏང་སྟངས་དེ་ཚོ་དྲངས་ཏེ་ཧི་མ་ལ་ཡའི་མི་རིགས་ཚོས་དགོངས་པ་བཞེས་དགོས་ཀྱི་འདུག་ཞུ་ཡ་ཡིན། གཉིས་ནས་རྒྱལ་སྤྱི་གི་ཐོག་ལ་ཡིན་པ་ཡིན་ན་ཡང་སློབ་ཡོན་སྤྲད་མ་དགོས་པའི་འགྲོ་ས་སྤོབས་པ་བྱེད་ས་དེ་དགོན་སྡེ་གྲྭ་ཚང་ཁག་དེ་རེད། དེ་བྱེད་དུས་སྒང་ལ་ཡ་སློབ་ཡོན་གྱི་འགྲོ་གྲོན་དེ་མངའ་གཞུང་སོ་སོ་ལ་ཡ་རོགས་རམ་ཞུ་གི་ཡིན་གསུངས་ཤག་དེ་ག་འདྲ་ཟེར་ནས་ཞུ་ཡ་རེད། སློབ་ཡོན་དགོན་པ་ལ་ཁྱོན་ནས་སྤྲད་དགོས་ཀྱི་ཡོད་མ་རེད། སྤྲོད་མ་དགོས་ས་ཅིག་ལ་ཡ་བྱས་པ་ཡིན་ན། ཨ་ནི། ཧི་མ་ལ་ཡའི་མི་རིགས་དང་ང་ཚོ་བར་ལ་ཡང་དོ་ཕོག་འགྲོ་ཡག་གི་ཉེན་ཁ་ཡོད་རེད། ང་ཚོ་དགོན་སྡེ་ཁག་ལ་ཡ་ད་ལྟ་ཆ་ལ་ཡིན་པ་ཡིན་ན་དགོན་པ་གྲྭ་ཚང་ཁག་དེ་རང་ཁ་རང་གསོ་རེད། དེ་ནང་ལོགས་ལ་ཡ་བོད་ལ་ཡོང་མཁན་གྱི་གཙོ་ཆེ་ཤོས་སྦག་ས་བླ་རྒན་རྣམ་པ་ཚོ་རེད། དེ་གི་རྗེས་ལ་ཡ་ང་རང་ཚོའི་བོད་པ་ལྷག་པར་དུ་ཧི་མ་ལ་ཡའི་མི་རིགས་ནང་ལོགས་ལ་རྒན་པ་ནང་ལོགས་ལ་ཞི་བྱེད་བཀའ་སློབ་ཆོས་ཚོགས་ཡོད་མཁན་དང་ཕྱོགས་གང་ས་ལ་ཡོད་རེད། ང་ཚོ་སྐྱིད་སྡུག་མཉམ་མྱོང་རང་རེད་མ་གཏོགས་ཁྱོད་ཚོ་ང་ཚོ་ཟེར་སྐད་ཆ་དེ་ཡོད་མ་རེད། དེ་བྱེད་དུས་སྒང་ལ་སློབ་ཡོན་དེ་ཚོ་དྲངས་ཏེ་དགོངས་པ་བཞེས་དགོས་ཀྱི་འདུག་ཟེར། དེ་ཚོ་དྲངས་ཏེ་གི་དགོན་སྡེ་གྲྭ་ཚང་ཁག་ལ་ཕན་ཐོགས་ཡག་ལས་མི་རིགས་བར་ལ་ཡ་གནས་སྟངས་ཁ་ཕྱོགས་གཞན་དག་ལ་འགྲོ་ཡག་གི་འདུག་དེ་བྱེད་དུས་དགོན་པ་གྲྭ་ཚང་ཁག་དེ་ལ་ཡ་ཐེ་གཏོགས་ཞེ་དྲག་མ་བྱས་ན་ཡག་པོ་འདུག་ཟེར་ནས་ཞུ་ཡག་ཡིན། འཛིན་སྐྱོང་བཀའ་ཤག་གི་ངོས་ནས། བཀུར་འོས་སྤྱི་འཐུས་གཅིག་གིས་གསུངས་སོང་། གྲྭ་ཚང་ཇུས་གཏོགས་ཞེ་དྲག་བྱས་མ་ཡོང་ཨ་དགོན་སྡེ་ཁག་ལ། དེ་འདྲའི་གསུང་བབ་ཚོ་ག་འདྲའི་འདྲ་བོ་བྱས་ན་བསམ་བསམ་འདྲ་བོ་བྱས། ཇུས་གཏོགས་བྱས་མ་འོང་གསུངས་ན་ག་རེ་གསུང་དགོས་རེད། བོད་མི་སྒྲིག་འཛུགས་ཀྱི་འགན་འཁྱེར་མཁན་ཅིག་ལ། ཇུས་གཏོགས་བྱས་མ་འོང་གསུངས་ན། གྲོས་ཚོགས་ནང་ལ་བཀའ་མོལ་གནང་བའི་སྐབས་ཏོག་ཙམ་དགོངས་པ་བཞེས་དགོས་ཀྱི་འདུག་མ་གཏོགས་ཅིག་གིས། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་ལས་རིམ་རྣམ་གཞག་གསུངས་དང་། དཔལ་ལྡན་ཚོགས་གཙོ་མཆོག་ད་ང་ཚོ་བོད་པའི་དང་པོ་ཅིག་ཡོད་རེད། རྔ་ལ་དཔག་པའི་ཆང་དུ་འགྲོ་དགོས་བྱེད་ཀྱི་འདུག་ངས་ད་ལྟ་གོང་དུ་ཡ་མངའ་སྡེ་གཞུང་ལ་ཞུ་ཕྱོགས་སྐོར་ལ་ཡ། བོད་མི་སྒྲིག་འཛུགས་ཀྱི་ངོས་ནས་དགོན་སྡེ་ཁག་ལ་མ་ཐེ་གཏོགས་ཞེ་དྲག་བྱེད་མ་དགོས་ན་ཟེར་ནས་ཞུས་པ་རེད། བྱེད་དུས་སྒང་ལ། ཕྱི་ཚུལ་ལ་ཆེད་མངགས་དུ་ཡ་འཁྲུག་ཆ་ཐེབས་ཡ་བྱེད་དུ་གསུང་གི་ཡོད་ན་ངེད་ཀྱིས་ཇུས་གཏོགས་མ་གནང་ཟེར་ནས་གསུང་གི་འདུག་ཟེར་ནས་གསུང་གི་འདུག་དེ་གཟིགས་ན་མཁྱེན་གྱི་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་ལས་བབས་པའི་ལྟ་གི་ལྟ་གི་ལས་རིམ་གནང་བཞག་འགྲོ་གི་ཡིན། འཛིན་སྐྱོང་མཆོག་འཕྲོས་དུ་མུ་མཐུད་ནས་གསུང་གནང་དང་། དཔལ་ལྡན་ཚོགས་གཙོ་མཆོག་ ལས་རིམ་རྣམ་གཞག་གི་གནས་སྟངས་ཚོ་ག་པར་སླེབས་ཀྱི་ཡོད་མེད་མགོ་ཚོས་ཀྱི་མི་འདུག་ད་ཁ་སང་གྲོས་ཚོགས་ནང་ལ་མང་པོ་གསུངས་ཏེ། ཡང་ནས་ཡང་དུ་གྲོས་ཚོགས་ནང་ལོགས་ལ་ཡང་འགྲོ་ལུགས་འགྲོ་སྟངས་ལ་རྩིས་མེད་དང་མཐོང་ཆུང་སྣང་མེད་དེ་འདྲའི་གནང་ཡ་འདི་ཡག་པོ་ཨ་ཡོད་ན་བསམ་གྱི་འདུག་ལས་རིམ་རྣམ་གཞག་རེད་པས། སྤྱི་འཐུས་དགེ་བཤེས། སྤྱི་འཐུས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། ཡིན། ངས་གོང་དུ་ལས་རིམ་དེ་སྔ་ལ་བབས་པའི་ཆང་ཟེར་བ་ནང་བཞིན་གྲོས་ཚོགས་ལ་མཐོང་ཆུང་དང་སྣང་མེད་དེ་འདྲས་བྱས་ན་འགྲིག་གི་མི་འདུག་ཟེར་ནས་བཀའ་མོལ་གསུང་མཁན་དེ་གིས་ཚོད་བྱེད་ཐུབ་པ་ཡིན་ན་གྲོས་ཚོགས་དེ་ཞི་འཇམ་པོ་འགྲོ་གི་རེད། དེ་ཞུ་ཡ་ཡིན། ལས་རིམ་རྣམ་གཞག་སྟོན་ཡ་གི་ཐོབ་ཐང་ཆ་ཚང་ཡོད་རེད། ཁྲིམས་སྒྲིག་གཞི་དང་མཐུན་པའི་ཐོག་ནས་སྟོན་གི་ཡོད་ཟེར་ནས་ཞུ་ཡ་ཡིན། བཀུར་འོས་སྤྱི་འཐུས་རྣམ་པ་དེ་དགོངས་པ་བཞེས་དགོས་གལ་ཆེན་པོ་འདུག་དེ་འདི་ལས་རིམ་རྣམ་གཞག་གསུང་ཡོང་དུས་འོང་ཐད་ཀར་ཚོགས་གཙོས་སྟངས་འཛིན་བྱས་ནས་སྒྲིག་གཞི་ལུང་འདྲེན་བྱས་ན་དེ་གནས་བབ་བསྡད་ཀྱི་མི་འདུག་ང་ཚོ་དེ་ལམ་ལུགས་འདྲ་བོ་ཅིག་ཕྱིན་ཚར་བ་འདྲ། ད་གྲོས་ཚོགས་འདི་ནས་དེ་འདི་ཨ་ནི་ཁ་ཐུག་དེ་བཅོས་ཐུབ་མི་འདུག་དེ་འདི་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་འཕྲོས་ཏེ་གསུང་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་རང་ཁ་རང་གསོ་དང་བཀུར་འོས་སྤྱི་འཐུས་གཅིག་གིས་གསུང་ཡ་དེ་རེད། ད་ང་ཚོ་འདི་ནས་ཆེད་མངགས་ཧི་མ་ལ་ཡ་དང་བོད་རིགས་ཀྱི་བར་ལ་དབྱེ་བ་ཕྱེ་ཡ་དང་། སྤྱི་སྙོམས་མ་བྱེད་ཡ་དང་། དེ་འདྲའི་གི་བསམ་བློ་གང་ཡང་ཡོད་མ་རེད། ཡིན་ནའི་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་ཡོང་དུས་ཙམ་པ་ལ་བཀའ་ཤག་གི་ཆེད་མངགས་ཧི་མ་ལ་ཡ་གི་མི་དང་། ཨ་ནི་བོད་རིགས་ཀྱི་བར་ལ་ཡ་ཅིག་དོ་ཕོག་འགྲོ་ཡ་གི་སྐད་ཆ་ཅིག་བཀའ་ཤག་གིས་བཤད་ཀྱི་ཡོད་པའི་བཟོ་འདྲ་ཅིག་བཀའ་ཤག་གིས་འདི་ཞུས་མེད། བཀའ་ཤག་གི་ཚིག་ནང་ལོགས་ལ་གསལ་པོ་ཡོད། ཁོང་ཚོ་མཉམ་དུ་འཆམ་མཐུན་ཡོང་ཡ་དང་ད་ལྟ་བཀའ་ཤག་གིས་གསལ་བཤད་ཡོང་ཡ་རེད། འཆམ་མཐུན་ཡོང་ཡ་དང་མཛའ་མཐུན་ཡོང་ཡ་དེ་ང་ཚོ་མུ་མཐུད་ནས་འབད་བརྩོན་བྱེད་ཀྱི་ཡིན། ཡིན་པ་ཡིན་ནའི་ཁོ་རང་ཚོ་རང་ཁ་རང་གསོ་ཡོང་ཡ་ལ་ང་ཚོ་མངའ་སྡེ་གཞུང་ལ་ཡ་རེ་བ་རྒྱག་གི་ཡིན་ཟེར་ནས་ཞུ་ཡ་འདི་རེད། ད་འདི་རང་ཁ་རང་གསོ་དང་ཡང་སྒང་དེ་ལ་རང་ཁ་རང་གསོ་ལབ་ཤག་འོག་དེ་ལ་འདི་ལབ་ཡོང་དུས་ཙམ་པ་ལ་འདི་རང་ཁ་རང་གསོ་ག་འདྲ་ཆགས་ཀྱི་ཡོད་ཟེར་ནས་དེ་གནས་ཚུལ་ཁག་ཁག་རེད། ད་ལྟ་འདི་ང་ཚོ་ཧི་མ་ལ་ཡ་གི་རི་རྒྱུད་ནས་ཡིན་བསྡད་པའི་གི་གྲྭ་བཙུན་འདི་གའི་དེ། ས་དགེ་བཀའ་རྙིང་བོན་དང་བཅས་པའི་གི་དགོན་པ་ཁག་ནང་ལ་ཡོད་བསྡད་པའི་གི་ཧི་མ་ལ་ཡ་གི་གྲྭ་བཙུན་འདི་གའི་དེ་ལ་མངའ་སྡེ་གཞུང་ནས་ཏོག་ཙམ་རོགས་པ་བྱེད་ཐུབ་པ་ཡིན་ན་ང་ཚོ་རྒྱུན་གནས་ལ་ཕན་གི་རེད་ཟེར་ཡ་འདི་རེད་མ་གཏོགས་ཅིག་གི་བོད་པ་ལ་རོགས་པ་བྱེད་རོགས་བྱེད་ཟེར་ནས་ང་ཚོ་ཞུ་གི་ཡོད་མ་རེད། ད་ཡིན་ན་འདི་ལབ་པའི་རྒྱུ་མཚན་ལ་བརྟེན་ནས་ཧི་མ་ལ་ཡ་ལ་ཡང་ང་ཚོས་སྡང་པོ་བྱེད་ཡ་དང་བོད་པ་ལ་བདག་གཅེས་བྱེད་ཡ་གི་དེ་སྐད་ཆ་དེ་རྩ་བ་ཉིད་ནས་མ་རེད། བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཀྱི་དགོངས་པ་ཡག་པོ་བཞེས་རོགས་བྱེད་མ་གཏོགས་ཅིག་གི་ད་ལྟ་གྲོས་ཚོགས་འདི་ནང་ལོགས་ལ་ཡང་ཁ་འཛིན་ནས་འདུག་ལྟ་དུས་ཙམ་པ་ལ་སྐྱ་སེར་གཉིས་ཀྱི་བར་ལ་ཡང་གནས་ཚུལ་གསར་པ་ཅིག་ཆགས་ཡོང་ཡ་གི་ཉེན་ཁ་བཟོ་རོགས་བྱེད། དེ་དང་དེའི་རིགས་དེ་མང་དུ་མང་དུ་སོང་ཡོང་དུས་ཙམ་པ་ལ་ད་དངོས་གནས་དེ་འདྲའི་བསམ་བློ་ཅིག་མེད་འགྲོ་བསམ་བསམ་འདྲ་བོ་ཅིག་མིའི་རང་བཞིན་གྱི་དོགས་པ་ཆགས་དགོས་ཡ་གི་གནས་སྟངས་ཅིག་ཆགས་མ་སྲིད་པ་མིན་པས་སོང་ཙང་དེ་ཡང་བསྐྱར་བསྐྱར་ལྡབ་བྱས་ནས་དེ་འདྲའི་བཀའ་ཤག་གི་བསམ་བློ་ནང་ལ་མེད་བསྡད་པ་ཅིག་ཨ་ནི་གྲོས་ཚོགས་ནང་ལོགས་ལ་ཡ་སྤུངས་ཡག་གི་ཐབས་ཤེས་མ་གནང་རོགས་གྱིས། སྤྱི་ཚོགས་ད་ལྟ་ལྷིང་པོ་ཡོད་པ་དེ་ལྷིང་པོ་རང་གནས་བཅུག་རོགས་གྱིས། ཧི་མ་ལ་ཡ་དང་བོད་པའི་བར་ལ་འབྲེལ་བ་ད་ལྟ་ཡག་པོ་ཡོད་རེད། བཀའ་ཤག་གི་འདི་གཏོར་ཡག་གི་འདོད་པ་ཡང་མེད། བསམ་བློ་ཡང་མེད། དེ་འདྲས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡང་སྐད་ཆ་དེ་འདྲས་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ཟེར་ནས། དེ་བྱེད་ཡ་ཡིན། བྱས་ཙང་བསྐྱར་ཞིབ་བྱེད་ཡ་ཟེར་ཡ་དེ་བསྐྱར་ཞིབ་བྱེད་ཡ་ཟེར་ཡ་དེ་ཡང་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཕར་ཕུད་ཡ་ཡིན་པའི་བཟོ་འདྲ་ཅིག་བཀའ་མོལ་གསུང་སྟངས་དེ་གྲོས་ཚོགས་ནང་ལོགས་ལ། དེ་ཧི་མ་ལ་ཡའི་རི་རྒྱུད་ཕུད་ཡ་དང་ཧི་མ་ལ་ཡ་དང་རི་རྒྱུད་དང་དེའི་དབྱེ་བ་གལ་ཆེ་གི་མེད། ང་ཚོ་བསྐྱར་ཞིབ་ཟེར་ཡ་དེ་ག་རེ་ཞུ་གི་ཡོད་ཟེར་ན། ད་ལྟ་དགེ་རྒན་500་ལ་དེ་ཕུལ་བསྡད་ཀྱི་ཡོད་རེད། ད་ཚང་མ་ལོག་ལ་དངོས་གནས་དྲང་གནས་དགོས་ཀྱི་ཡོད་རེད་ཡོད་མ་རེད། ཁ་ཤས་ལ་དགོས་ཀྱི་མེད་པ་ཡིན་ནའི་ང་ཚོ་ཕུལ་བསྡད་པ་ཡིན་ན་ང་ཚོ་དགོས་ཀྱི་འདུག་ཟེར་ནས་ཆོས་རིག་ལས་ཁུངས་ལ་ཡར་ཞུ་མཁན་དེ་དགེ་རྒན་85་86་མ་གཏོགས་བྱུང་ཡོད་མ་རེད། ད་ལྟ་ང་ཚོ་500་ལ་ཕུལ་གྱི་ཡོད་རེད། དེ་སྔོན་རྩིས་མ་དངུལ་ནས་ཕུལ་གྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ངེས་པར་དུ་དགོས་ཀྱི་མེད་པ་ཡིན་ན། དེ་ང་ཞུ་དགོས་ཡ་མི་འདུག་ཟེར་ནས་གསུངས་བཞག་པ་ཡིན་ན། དགོས་ཀྱི་འདུག་གསུང་ཡ་ཚོ་ལ་ང་ཚོ་མུ་མཐུད་ནས་ཕུལ་ཡ་རེད་མ་གཏོགས་ཅིག་བསྐྱར་ཞིབ་བྱེད་དུས་ཙམ་པ་ཧི་མ་ལ་ཡའི་ཕར་དབྱེ་བ་ཕྱེ། བོད་པ་དབྱེ་བ་ཕྱེ། ཁྱེད་རང་ཧི་མ་ལ་ཡའི་དགེ་རྒན་རེད་ཤག་ང་ཚོ་ཕུལ་ཐུབ་ཀྱི་མ་རེད། ཁྱེད་རང་བོད་པ་རེད་ཤག་ང་ཚོ་ཕུལ་ཐུབ་ཀྱི་ཟེར་དེ་བསམ་བློ་རྩ་བ་ཉིད་ནས་མེད་ད། དེ་གྲོས་ཚོགས་ནང་ལོགས་ལ་དེ་འདྲ་བྱས་ནས་བསམ་བློ་མེད་རྒྱུ་ཅིག་མིའི་ཀླད་པ་ནང་ལོགས་ལ་མ་བླུག་རོགས་བྱེད་ཟེར་ནས། དེ་ཅིག་ཞུ་གི་ཡོད། ཨ་ནི་སློབ་ཡོན་གྱི་ཚིག་དེ་བེད་སྤྱོད་མ་བཏང་རོགས་བྱེད་གསུངས་སོང་། ད་དེ་ང་ཚོ་ཏན་ཏན་བསམ་བློ་བཏང་གི་ཡིན། སློབ་ཡོན་ཚིག་བེད་སྤྱོད་མ་བཏང་བ་བྱས་བྱས་ཡང་གཞན་པ་ཚིག་ག་རེ་བེད་སྤྱོད་བཏང་དགོས་ཀྱི་འདུག་ག་རེ་ཟེར་ན་ཁོ་སློབ་ཡོན་ཆགས་ཀྱི་མེད་ན་ཡང་སློབ་ཡོན་རྒྱབ་བཞག་པ་དེ་གི་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་དངོས་གནས་ཞུ་གི་ཡིན་ཟེར་ནས་ཞུ་ཡ་ཡིན། ཨ་ནི། ད་དེ་ཚོ་ཕན་ཐོགས་ཡ་རེད་པས་གནོད་བྱེད་ཡ་རེད་གསུངས་ཡོད། ང་ཚོས་ད་བསམ་བློ་ག་རེ་བཏང་བ་དེ་སྤྱི་ཚོགས་ཚང་མ་ལོག་ལ་ཕན་ཐོགས་ཡ་གི་བསམ་བློ་བཏང་གི་ཡོད་མ་རེད། ཅིག་གི་གནོད་བྱེད་ཡ་གི་བསམ་བློ་མ་བཏང་རོགས། བཏང་གི་མེད་ཟེར་ནས་ཞུ་ཡ་དང་། ད་དགོན་སྡེ་གྲྭ་ཚང་ལ་ད་ལྟ་ད་གིན་གསུང་ཡ་དེ་རེད། ཐེ་གཏོགས་མ་བྱེད་རོགས་གྱིས་ཟེར་ནས་གསུང་ཡ་དེ། ད་ང་ཚོ་ལ་ལས་འགན་ཡོད་པ་དེ་ང་ཚོ་ཐེ་གཏོགས་བྱེད་ཀྱི་རེད། ལས་འགན་མེད་པ་དེ་ང་ཚོ་ཐེ་གཏོགས་བྱེད་དགོས་ཡ་ཡོད་མ་རེད་ཟེར་ནས་དེ་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ཨ་ནི་ད་ལྟ་དེ་ག་རང་མུ་མཐུད་ནས་ཡིན་ས་རེད། ད་སྣར་ཐང་པར་ཁང་སྐོར་དེ་ལས་ངས་ཞུས་ཚར་བ་བྱས། ཨ་ནི།